བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་གཉིས་སློབ་ཚན་འདི་དབུ་འཛུགས་ཞུ་གི་ཡིན། ད་དེ་རིང་ང་གཉིས་སློབ་ཚན་འདི་བོད་པའི་རྒྱལ་རབས་ཨ་ནི་ལེ་ཚན་གསུམ་པ་དེ་སྦྱང་གི་ཡིན། ད་དེ་གསུམ་པ་དེ་སྦྱང་བ་ལ་ངས་དང་པོ་སློབ་ཚན་དེ་གཅིག་སྟོན་གི་ཡིན། བོད་ཀྱི་ལོ་རྒྱུས་ཧྲག་བསྡུས་བྱིས་པའི་འཇུག་ངོགས་ལེ་ཚན་གསུམ་པ་དེའི་ཐོག་ལ། ད་ང་གཉིས་ཁ་སང་སྔོན་མའི་སློབ་ཚན་དེའི་ནང་ལ་ག་རེ་སྦྱངས་པ་རེད་ཟེར་ན། ཨ་ནི་བོད་ཀྱི་རྒྱལ་པོ་དང་པོ་དེ་ལ་མངའ་མཛད་10་བྱུང་བ་རེད། དེ་གས་དེ་ཕྱི་ལོ་མ་བྱུང་གོང་གི་ལོ་127་གྱི་སྔོན་ལ་བྱུང་བཞག་པ་རྐྱང་རྐྱང་རེད། གཉའ་ཁྲི་བཙན་པོ་སྔོན་ལ་བྱུང་བཞག་པ་རྐྱང་རྐྱང་རེད། དེ་ནི་དེའི་གཞུག་གུ་དེ་ལ་བོད་བཙན་པོའི་རྒྱལ་རབས་བྱས་ནས་བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་རྒྱལ་པོ་མཐའ་མ་གླང་དར་མའི་བར་གྱི་རྒྱལ་རབས་དེ་ལ་ཡང་བོད་བཙན་པོའི་རྒྱལ་རབས་ཟེར་གྱི་ཡོད་རེད། རྒྱལ་རབས་རྒྱལ་པོ་42་བྱུང་ཡོད་རེད། འདི་ཁ་སང་ང་གཉིས་ངོ་སྤྲོད་བིས་ཞུས་ཚར་བ་རེད། ཨ་ནི་གླང་དར་མ་གྲོངས་པའི་རྗེས་ལ་ཡིན་ན་ཁོ་རང་གི་སྤུ་གུ་ཨ་ནི་འོད་སྲུང་དང་ཡུམ་བརྟན་གཉིས་མ་འཆམ་པ་བྱས་ནས་ནང་ལོགས་ལ་རྙོག་དྲ་བྱུང་། ཨ་ནི་བོད་ཡོངས་སུ་རྫོགས་པ་དེ་ཁ་འཐོར་བྱས་ནས་བོད་སིལ་བུ། Divided Tibetan། ད་འདི་འོ་འདུག་སེ་བྱས་ནས་བྱུང་བ་རེད་བྱས་ནས། གང་ལྟར་ཨ་ནི་བོད་སིལ་བུའི་དུས་རབས་དེ་ཕྱི་ལོ་ཡིན་ན་ཕྱི་ལོ་845་ཨ་ནས་1253་བར་དུ་ལ་བོད་ཀྱི་རྒྱལ་རབས་དེ་སིལ་བུ་འཐོར་བྱས་ནས་གནས་པ་རེད་གཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ་ཕྱི་ལོ་1250་དུ་ཨ་ནི་ཇིང་གིས་ཁཱན་གྱིས་བོད་ལ་བཙན་འཛུལ་བྱས། ཨ་ནི་ད་ནི་ཕྱི་ལོ་1953་གྱི་ལོ་ལ་ཨ་ནི་བོད་ཀྱི་ཨ་ནི་མཁས་པ་ས་སྐྱ་པཎྜི་ཏ་གི་ཚ་བོ་འགྲོ་མགོན་ཆོས་རྒྱལ་འཕགས་པ་གིས། ཚེ་རིང་། འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ཨ་ནི་སོག་པོའི་ལག་པ་ནས་བོད་རང་བཙན་ལེན་བྱས་ནས། དེ་ནས་བཟུང་སྟེ་བོད་ཀྱི་རྒྱལ་པོ་དེ་བོད་ཀྱི་བླ་མ་གྲྭ་པ་དེ་ཚོ་གིས་བོད་ཀྱི་རྒྱལ་པོ་བྱེད་ཡ་འགོ་བཙུགས་པ་ཡིན་ཙང་། དེ་དུས་སྐབས་ཀྱི་བོད་ཀྱི་རྒྱལ་རབས་དེ་གི་མིང་ལ་བོད་བླ་མའི་དུས་རབས་ཟེར་ནས་ལབ་ཀྱི་ཡོད་རེད། དེ་འདྲའི་གི་བོད་ཀྱི་བླ་མའི་དུས་རབས་དེ་ལ་ཕྱི་ལོ་1253་ནས་བཟུང་སྟེ་ས་སྐྱ་གིས་ཟིན། དེའི་གཞུག་གུ་དེ་ལ་ཕག་གྲུ་ཟེར་ཡ་དེ་གིས་ཟིན། དེའི་གཞུག་གུ་དེ་ལ་ཨ་ནི་རིན་སྤུངས་པ་གིས་ཟིན། དེའི་གཞུག་གུ་དེ་ལ་སྡེ་པ་གཙང་པ་གིས་ཟིན། དེའི་གཞུག་གུ་དེ་ལ་དགའ་ལྡན་ཕོ་བྲང་གིས་ཟིན་བྱས་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཕྲེང་ལྔ་པ་ནས་ཟིན་ཡ་འགོ་བཙུགས་བྱས་ནས། མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་གིས་ཕྱི་ལོ་2011་ལོ་ཡི་བར་དུ་ལ་ཨ་ནི་དགའ་ལྡན་ཕོ་བྲང་གིས་ཟིན་པ་རེད། ཨ་ནི་2011་ལོ་ནས་བོད་གཞུང་དགའ་ལྡན་ཕོ་བྲང་གིས་བོད་ཀྱི་ཆབ་སྲིད་ཀྱི་བདག་དབང་དེ་ཕྱིར་བསྡུ་བྱས་ནས། ད་ད་ལྟའི་ང་ཚོའི་དུས་ཚོད་དེ་ལ་བོད་མང་གཙོ་གསར་པ་གི་དུས་རབས་དེ་ཆགས་ཀྱི་ཡོད་རེད། ཁ་སང་ངས་ངོ་སྤྲོད་པིས་ཅིག་དེ་ཞུས་ཚར་བ་ཡིན། ད་དེ་རིང་ང་གཉིས་ད་དུམ་བུ་དུམ་བུ་བྱས་ནས་ནང་ལོགས་ལ་མར་འཛུལ་དགོས་རེད་ད། ད་ནང་ལོགས་ལ་མར་འཛུལ་དུས་ཙམ་པ་ལ། ད་བོད་བཙན་པོའི་རྒྱལ་རབས་ཟེར་ཡ་དེ་ཕྱི་ལོ་མ་བྱུང་གོང་གི་ལོ་127་ནས་843་བར་དུ། བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་རྒྱལ་པོ་མཐའ་མ་གླང་དར་མའི་བར་དུ་རེད་དོ། རྒྱལ་པོ་དང་པོ་སུ་རེད་ཤག་གཉའ་ཁྲི་བཙན་པོ། ཨ་ནི་རྒྱལ་པོ་མཐའ་མ་མཐའ་མ་དེ། གླང་རྒྱལ། གླང་དར་མ། གླང་དར་མ། Yes། ཨོ་ཡ། བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་རྒྱལ་པོ་མཐའ་མ་གླང་དར་མའི་བར་དུ། ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་བཙན་པོའི་རྒྱལ་རབས་དེ་འདུག་སེ་བྱས་ནས་བྱུང་བ་རེད། ད་དེའི་ནང་ལོགས་ནས་ངས་དུམ་བུ་དུམ་བུ་བྱས་ནས་སྟོན་གྱི་རེད་ད། དེ་ལ་ཁྱེད་རང་ཨ་ནི་ཨང་རྩིས་ཡག་པོ་ཡོད་ར། ལམ་སང་སྡོམ་དགོས་རེད་ད། ཡིན་ད། དང་པོ། བོད་ཀྱི་ག་རེ་ཟེར་དགོས་རེད། ཨ་ནི་རྒྱལ་པོ་དང་པོ་གི་ནང་ལོགས་ནས་ཌི་བི་ཞན་ད་ཡང་དུམ་བུ་དུམ་བུ་མི་འདྲ་བ་བདུན་ཡོད་རེད། དེ་ཡང་དང་པོ་དེ་ལ་གནམ་གྱི་ཁྲི་བདུན་ཟེར་ལབ་ད། གནམ་གྱི་ཁྲི་བདུན། ཨོ་ཡ། གནམ་གྱི་ཁྲི་བདུན་ལབ་ད། གནམ་གྱི་ཁྲི་བདུན། ཨོ་ཡ། དེ་དང་པོ་དེ་རེད། དེའི་ནང་ལོགས་ལ་རྒྱལ་པོ་ག་ཚོད་ཡོད་རེད་ཟེར་ན། བདུན། བདུན། ཨོ་ཡ། དེའི་གཞུག་གུ་དེ་ལ་སྟོད་ཀྱི་སྟེང་གཉིས་ཟེར་ལབ་ད། སྟོད་ཀྱི་སྟེང་གཉིས། དེའི་ནང་ལ་རྒྱལ་པོ་ག་ཚོད་འདུག་གཉིས། གཉིས་བྱས། ད་གསུམ་པ་དེ་ལ་ས་ཡི་ལེགས་དྲུག་ཟེར་ལབ་ད། ས་ཡི་ལེགས་དྲུག་དེ་ལ་རྒྱལ་པོ་ག་ཚོད་འདུག་དྲུག་དྲུག་འདུག་ཨ། དེ་ནས་བཞི་པ་དེ་ལ་ཡ་ཆུ་ལ་སྡེ་བརྒྱད་ཟེར་ལབ་ད། ཆུ་ལ་སྡེ་བརྒྱད། དེ་ལ་རྒྱལ་པོ་ག་ཚོད་འདུག་བརྒྱད། བརྒྱད། ཨ་ཡ། དེ་ནས་ལྔ་པ་དེ་ལ་ཡ་བར་གྱི་རྩེ་ལྔ་ལབ་ད། བར་གྱི་རྩེ་ལྔ། དེ་ནང་ལ་རྒྱལ་པོ་ག་ཚོད་འདུག་ལྔ། ལྔ་བྱས། དེ་ནས་དྲུག་པ་དེ་ལ་ཡ་གཉན་བཞི་ལབ་ད། གཉན་བཞི། ཨ་ནི་དེ་ལ་རྒྱལ་པོ་ག་ཚོད་འདུག་བཞི། བཞི། མཐའ་མ་དེ་ལ་སྨད་ཀྱི་བཙན་10་ལབ་ད། སྨད་ཀྱི་བཙན་10། ཨོ་ཡ། དེ་ལ་རྒྱལ་པོ་ག་ཚོད་འདུག་ 10། 10། ཨ་ཧ། ད་དེ་འདྲ་ཡིན་ཙང་བོད་ཀྱི་རྒྱལ་རབས་བཙན་པོའི་རྒྱལ་རབས་དེ་མདོར་བསྡུས་པ་ཡིན་ན་འདི་ཆགས་ཀྱི་ཡོད་རེད། བོད་ཀྱི་བཙན་པོའི་རྒྱལ་རབས་དེ་ཕྱི་ལོ་མ་བྱུང་གོང་གི་127་ནས་འགོ་བཙུགས་ནས་843་བར་དུ་བྱུང་བ་རེད། དེའི་ནང་ལོགས་ནས་ རྒྱལ་པོ་ག་ཚོད་བྱུང་བ་རེད་ཟེར་ན་42བྱུང་བ་རེད། ད་འདི་ལ་བསྡོམས་དང་། གནམ་གྱི་ཁྲི་བདུན། སྟོད་ཀྱི་སྟེང་གཉིས། ཨ་ནི་ས་ཡི་ལེགས་དྲུག་ཆུ་ལ་ལྡེ་བརྒྱད། བར་གྱི་བཙན་ལྔ། གཉན་བཞི། སྨད་ཀྱི་མཚན་10་འདུག་བསྡོམས་ཡོང་དུས་42ཏག་ཏག་ཆགས་དགོས་པ་རེད། རེད་དང་། རེད། འདུག་སེ་འདུག་སེ་བྱས་ནས། འོ་ཡ། འདི་ག་རེ་ཟེར་དགོས་རེད་ཟེར་ན། བོད་ཀྱི་བཙན་པོའི་རྒྱལ་རབས་དེ་ལ་ཡང་རྒྱལ་རབས་མི་འདྲ་བ་ག་ཚོད་བྱུང་ཡོད་རེད། 42བྱུང་ཡོད་རེད། རྒྱལ་པོ་དང་པོ་དེ་སུ་རེད་ཟེར་ན་གཉའ་ཁྲི་བཙན་པོ་བྱས། རྒྱལ་པོ་མཐའ་མ་དེ་གླང་དར་མའི་བར་དུ་ལ། གནམ་གྱི་ཁྲི་བདུན་གྱི་ནང་ལོགས་ནས་དང་པོ་དེ་གཉའ་ཁྲི་བཙན་པོ་རེད། ཨ་ནི་སྨད་ཀྱི་བཙན་10་གི་ནང་ལོགས་ནས་མཐའ་མ་མཐའ་མ་དེ་གླང་དར་མ་བྱས་ནས། མཐའ་མའི་མཐའ་མའི་སྡོམ་དེ་ལ་ཡ་ཨ་ནི་བོད་ཀྱི་རྒྱལ་རབས་42བྱུང་ཡོད་རེད་ཟེར་ནས། ད་དེ་ངོ་སྤྲོད་རེད་ད། དེ་རེད། ད་དེ་འདྲ་ཡིན་ན་ད་གནམ་གྱི་ཁྲི་བདུན་དེ་ག་རེ་ག་རེ་རེད་ལབ་ཀྱི་ར། ཨོ་ཡ། དེ་ཁྱེད་རང་ད་ལྟ་པིས་ཅིག་གོ་ན་འགྲིག་གི་ཡོད་རེད། ད་རྗེས་མ་ཏིས་ཆེན་པོ་ཆགས་སོང་ན་ཞིབ་ཚགས་པོ་བྱས་ནས་སྦྱང་ཡ་ཡོད་རེད། གནམ་གྱི་ཁྲི་བདུན་དེ་ག་རེ་རེད་ཟེར་ན། དང་པོ་གཉའ་ཁྲི་བཙན་པོ། ལབ་ད། གཉའ་ཁྲི་བཙན་པོ། ཨོ། གཉིས་པ་མུ་ཁྲི་བཙན་པོ། མུ་ཁྲི་བཙན་པོ། ཨ་ཡ། གསུམ་པ་དིང་ཁྲི་བཙན་པོ། དིང་ཁྲི་བཙན་པོ། བཞི་པ་སོ་ཁྲི་བཙན་པོ། སོ་ཁྲི་བཙན་པོ། ལྔ་པ་མེས་ཁྲི་བཙན་པོ། མེས་ཁྲི་བཙན་པོ། དྲུག་པ་གདགས་ཁྲི་བཙན་པོ། གདགས་ཁྲི་བཙན་པོ། བདུན་པ་སྲིབ་ཁྲི་བཙན་པོ། སྲིབ་ཁྲི་བཙན་པོ། ཨོ་ཧོ། ད་འདི་རྒྱལ་རབས་མི་འདྲ་བ་འདི་འདྲའི་ག་ཚོད་བྱུང་ཤག་ལབ་ན་བདུན་བྱུང་འདུག་གཉའ་ཁྲི་བཙན་པོ། མུ་ཁྲི་བཙན་པོ། དིང་ཁྲི་བཙན་པོ། སོ་ཁྲི་བཙན་པོ། མེས་ཁྲི་བཙན་པོ། གདགས་ཁྲི་བཙན་པོ། སྲིབ་ཁྲི་བཙན་པོ་ཟེར་ནས། འོ་འདི་རྒྱལ་རབས་མི་འདྲ་བ་བདུན་འདི་འདུག་སེ་བྱས་ནས་བྱུང་བ་རེད། ད་འདི་གས་འདི་ད་ལྟ་ང་ཚོ་ཁྱེད་རང་གིས་ཀློག་ཡོང་དུས་ཁ་ལ་བདེ་བོ་ཡོད་མེད་པ་འདྲ་བོ་དང་། མིང་འདི་ཚོ་ཡང་ཁྱད་མཚར་ཁྱད་མཚར་འདྲ་བོ་འདུག་བ། དེང་སང་ང་ཚོ་མིང་ཡིན་ན་ཅིག་མེ་ཏོག་ཟེར་ཡ། བསྟན་འཛིན་ཟེར་ཡ། བློ་བཟང་ཟེར་ཡ་འདྲ་བོ། བཀྲ་ཤིས་ཟེར་ཡ། དབྱངས་ཅན་ཟེར་ཡ་འདི་འདྲ་ཡོད་རེད་བ། གནའ་སྔོན་མ་གི་མིང་འདི་ཚོ་ཨ་འདྲས་རེད། འོ་ཡ། ད་དེའི་ནང་ལོགས་ནས་ད་གཉའ་ཁྲི་བཙན་པོ་ཟེར་ཡ་དེ་ག་འདྲས་སེ་བྱས་ནས་བྱུང་བ་རེད་ཟེར་དུས། ཁ་སང་ང་གཉིས་ཕྱིན་ཚར་རེད་བ། ཨོ། གཉའ་ཁྲི་བཙན་པོ་ཟེར་ཡ་དེ་གི་ཡབ་དེ་ད་ལྟ་གསལ་བོ་མི་འདུག་ཡུམ་ཟེར་དགོས་རེད་བ། ཨ་མ་ལགས་ཀྱི་མིང་ལ་བྱ་མོ་བཙུན་ཟེར། ཨ་ནི་པཱ་ལགས་དེ་དང་ཨ་མ་ལགས་བྱ་མོ་བཙུན་ལ་སྤུ་གུ་ཅིག་སྐྱེས་པ་རེད། སྤུ་གུ་དེ་གི་མིང་ལ་ཡ་གཉའ་ཁྲི་བཙན་པོ་ཟེར། དེ་ཆགས་སོང་རྒྱལ་པོ་དང་པོ། ཨ་ཡ། དེ་རོབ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 ་ཤེས་ན་འགྲིག་གི་རེད། གཉའ་ཁྲི་བཙན་པོ་གི་སྤུ་གུ་དེ་སུ་རེད་ཟེར་ན་མུ་ཁྲི་བཙན་པོ་རེད་བ། འདི་ཁ་སོ་རེད། འདི། མུ་ཁྲི་བཙན་པོ། གཉའ་ཁྲི་བཙན་པོ་གི་སྤུ་གུ་དེ་ཨ་ནི་མུ་ཁྲི་བཙན་པོ་དེ་ག་འདྲས་བྱས་ནས་བྱུང་བ་རེད་ལབ་དུས། ཨ་ནི་པཱ་ལགས་དེ་སུ་རེད་ཤག་གཉའ་ཁྲི་བཙན་པོ། ཨ་མ་ལགས་ཀྱི་མིང་ལ་ག་རེ་ཟེར་གི་རེད་ཟེར་ན། ཡུམ་གནམ་མུ་མུ། མིང་ཁྱད་མཚར། གནམ་མུ་མུ། ཨོ་ཡ། གཉའ་ཁྲི་བཙན་པོ་དང་ཨ་མ་ལགས་གནམ་མུ་མུ་གཉིས་ཀྱི་སྤུ་གུ་ཡིན་ཙང་སྤུ་གུ་དེ་གི་མིང་ལ་ག་རེ་ཟེར་གི་རེད། མུ་ཁྲི་བཙན་པོ། མུ་ཁྲི་བཙན་པོ། ཨ་མ་ལགས་ཀྱི་མིང་ལ་གནམ་མུ་མུ་རེད་དོ། གནམ་མུ་མུ། གནམ་མུ་མུ་ཡིན་ཙང་ཨ་ནི་སྤུ་གུ་དེ་གི་མིང་ལ་མུ་ཁྲི་བཙན་པོ། ད་མུ་ཁྲི་བཙན་པོ་གི་སྤུ་གུ་དེ་གི་མིང་ལ་དིང་ཁྲི་བཙན་པོ་རེད་དོ། དིང་ཁྲི་བཙན་པོ་དེ་ག་འདྲས་བྱས་ནས་ཆགས་རེད་ཟེར་ན། ཨ་ནི་པཱ་ལགས་མུ་ཁྲི་བཙན་པོ་དང་ཡུམ་ས་དིང་དིང་། ས་དིང་དིང་། ས་དིང་དིང་མིང་ཁྱད་མཚར་དང་། ཨ་ནི་ས་དིང་དིང་གི་སྤུ་གུ་དེ་གི་མིང་ལ་ག་རེ་ཟེར་གི་རེད། དིང་ཁྲི་བཙན་པོ། དིང་ཁྲི་བཙན་པོ། དེ། ཨ་མ་ལགས་ཀྱི་མིང་ལ་ས་དིང་དིང་། ཨ་ནི་སྤུ་གུ་གི་མིང་ལ་དིང་ཁྲི་བཙན་པོ། བོད་ཀྱི་རྒྱལ་པོ་བྱས། དེ་ནས་དིང་ཁྲི་བཙན་པོ་དང་ཨ་ནི་ད་འདི་རེད། དིང་ཁྲི་བཙན་པོ་དང་ཨ་མ་ལགས་ཀྱི་མིང་ལ་སོ་ཐམ་ཐམ། སོ་ཐམ་ཐམ་གྱི་སྤུ་གུ་དེ་གི་མིང་ལ་ག་རེ་ཟེར་གི་རེད། སོ་ཁྲི་བཙན་པོ། སོ་ཁྲི་བཙན་པོ། ཨོ་དེ། ད་འདི་ཁྱེད་རང་གི་དོ་སྣང་ཅིག་བྱུང་སོང་། ཨ་ནི་པཱ་ལགས་ཀྱི་མིང་དིང་ཁྲི་བཙན་པོ་བྱས་ཡབ། ཡུམ་གྱི་མཚན་ལ་ཡ་སོ་ཐམ་ཐམ་རེད་དོ། སོ་ཐམ་ཐམ་གྱི་སྤུ་གུ་དེ་གི་མིང་ལ་སོ་ཁྲི་བཙན་པོ་རེད་དོ། ཨོ། ཁོང་ཚོ་ར། ཨ་ལེ། བཙན་པོ་འདུག་ཨ། ཁོང་ཚོ་ག་ཅི་མིང་ནང་ཨ་ནི་པཱ་ལགས་ག་ཅི་མིང་བཙན་པོ་འདི་ཨ་ནི་ཨ་མ་ལགས་ག་ཅི་མིང་སོ་འདི་བཞག་ཡོད་དོ། ཨ་ནི་སོ་ཁྲི་བཙན་པོ། ཨོ་དེ་སྤྱང་པོ་འདུག་ངས་འདི་ཧ་གོ་དགོས་པ་རེད། ཏག་ཏག་ལགས་སོ། ད་འདི་ཨ་ད། མེས་ཁྲི་བཙན་པོ་རེད་དོ། མེས་ཁྲི་བཙན་པོ་གི་པཱ་ལགས་དེ་སུ་རེད་ཟེར་ན་སོ་ཁྲི་བཙན་པོ། སོ་ཁྲི་བཙན་པོ་བྱས། བཙན་པོ་དེ་རྒྱལ་པོ་རང་འཇགས་བྱས། མིང་དེ་ད་ག་རང་འཇགས་བྱས། ཨ་མ་ལགས་ཀྱི་མིང་ལ་ག་རེ་བཞག་ཡུམ་དོག་མེ་མེར། དོག་མེ་མེར་ཟེར་ཡ་གི་མེར་དེ་དེ་སྤུ་གུ་དེ་གི་མིང་ག་ལ་འདུག་མེས་ཁྲི་བཙན་པོ་འདུག་ཡབ་སོ་ཁྲི་བཙན་པོ་དང་ཡུམ་དོག་མེ་མེར་གཉིས་ཀྱི་སྤུ་གུ་དེ་ལ་ཡ་སྲས་དེ་ལ་ཡ་ཨ་ནི་མེས་ཁྲི་བཙན་པོ་རེད་དོ། ད་དེ་མེས་ཁྲི་བཙན་པོ་གི་ནི་སྤུ་གུ་དེའི་མིང་ལ་ག་རེ་བཞག་ཟེར་ན་གདགས་ཁྲི་བཙན་པོ་རེད་དོ། ག་ཅི་ནས་རེད་ཟེར་ན་ཨ་མ་ལགས་ཀྱི་མིང་ལ་གདགས་ཀྱི་ལྷ་མོ་རེད་དོ། གདགས། མིང་འདི་ཚོ་ལས་སླ་བོ་དང་གདགས་གདགས་འགྲོ་རེད་དོ། ཨ་ནི་ཡབ་མེས་ཁྲི་བཙན་པོ་གི་ ཡབ་མེས་ཁྲི་བཙན་པོ་དང་ཡུམ་བདག་ཁྲི་ལྷ་མོ་གཉིས་ཀྱི་སྤུ་གུ་དེ་ལ་ཡ་བདག་ཁྲི་བཙན་པོ། ཆགས་སོང་། ད་བདག་ཁྲི་བཙན་པོ་དང་དེ་ཡབ་བདག་ཁྲི་བཙན་པོ་དང་ཡུམ་སྲིབ་ཀྱི་ལྷ་མོ་གཉིས་ཀྱི་སྤུ་གུ་དེ་ལ་ཡ། སྲིབ་ཁྲི་བཙན་པོ། ཨོ། སྲིབ་ཁྲི་བཙན་པོ། ད་འདི་ལས་སླ་པོ་ཞེ་པོ་ཆགས་མ་ཟད། ཨོ་ཧེ། རྒྱལ་པོ་དེ་ཚོ་གི་བྱུང་སྟངས་དེ་འོ་འདུག་ཟེར་ནས་བྱུང་བ་རེད། གནམ་གྱི་ཁྲི་བདུན་དེ་འདུག་ཟེར་ནས་ཚར་བ་རེད། ད་སྟོད་ཀྱི་སྟེང་གཉིས་ལ་ཞིག་འདུག་ག། ཨོ་ཧོ། གནམ་གྱི་ཁྲི་བདུན་དེ་ཚར་ད། དེ་རོབ་རོབ་ཅིག་མགོ་ཚོས་ན་འགྲིག་གི་རེད། མིང་དེ་ག་འདྲས་བྱུང་ཤག་ཧ་གོ་སོང་། ཨ་མ་ལགས་ཀྱི་མིང་ཕྱེད་ཀ་དེ་ཚུར་ལེན་གྱི་འདུག་ཨ། འོ་དེ་རེད། ད་དེ་འདྲས་བྱས་ནས་ད་ལྟའི་ང་ཚོ་གི་མིང་བཏགས་སྟངས་དང་སྔས་མ་གི་མིང་བཏགས་སྟངས་ཚོ་ཁ་ཁ་རེད་འདུག་ཨ། ད་ལྟ་ཁྱེད་རང་ལ་བསྟན་འཛིན་མེ་ཏོག་དང་བསྟན་འཛིན་སྙིང་རྗེ་དེ་ཚོ་རྒྱལ་བ་རིན་པོ་ཆེ་གི་མཚན་འདུག་ཟེར་ནས། རྒྱལ་བ་རིན་པོ་ཆེ་ཟེར་ནས་ཞུ་རྒྱུ་རེད་པ། ད་ག་ནང་བཞིན་བྱས་ནས་ཡང་སོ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 ་པཱ་ལགས་ཀྱི་མིང་བཏགས་སྟངས། ཨ་ནི་རྒྱལ་བ་རིན་པོ་ཆེ་ཟེར་ནས་བླ་མ་ཟེར་ནས་ཞུ་ཡ་འདྲ་མི་འདྲ་ཡོད་རེད་པ། འོ་དེ་རེད། ད་ང་གཉིས་རྒྱལ་རབས་གཉིས་པ་དེ་སྟོད་ཀྱི་སྟེང་གཉིས་ལབ་ཡ་དེ་རེད། སྟོད་ཀྱི་སྟེང་གཉིས་ལབ་ཡ་དེའི་ནང་ལོགས་ལ་རྒྱལ་པོ་གཉིས་མ་གཏོགས་ཡོད་མ་རེད། ཨ་ནི་གྲི་གུམ་བཙན་པོ་ཟེར་ཡ་གཅིག་དང་སྤུ་ལྡེ་གུང་རྒྱལ་ཟེར་ཡ་གཅིག་ཡོད་རེད། དེ་རེད། ད་དེ་རིང་ང་གཉིས་གྲི་གུམ་བཙན་པོ་སྐོར་ལ་ཏོག་ཙམ་སྦྱང་གི་ཡིན། གྲི་གུམ་བཙན་པོ་ལ་ད། གྲི་གུམ་བཙན་པོ། ཨོ། ད་འདི་བོད་ཀྱི་རྒྱལ་པོ་ནང་ལོགས་ནས་ཡང་གལ་ཆེ་བ་གཅིག་རེད། ད་ངས་དེ་རིང་ང་གཉིས་གྲི་གུམ་བཙན་པོ་སྐོར་ལ་སྦྱང་གི་ཡིན་ད། ད་གྲི་གུམ་བཙན་པོ་སྐོར་ལ་མ་སྦྱངས་པའི་གོང་ལ་ཟེར་བ། ད་འདི་ཚོ་ལ་ག་རེ། འདི་རྒྱལ་པོ་བདུན་དེ་ལ། འདི་རྒྱལ་པོ་བདུན་དེ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གནམ་གྱི་ཁྲི་བདུན་ལབ་ཀྱི་འདུག་ཨ། གནམ་གྱི་ཁྲི་བདུན། གནམ་གྱི་ཁྲི་བདུན། འོ་ད། གནམ་གྱི་ཁྲི་བདུན་ལབ་ཀྱི་འདུག་ཨ། འདི་ཚོ་རྒྱལ་པོ་འདི་ཚོ་ཚང་མ་ལོག་ལ། ཆ་ཚང་ལོག་ལ་གནམ་གྱི་ཁྲི་བདུན་ལབ་ཀྱི་ཡོད་རེད། གནམ་གྱི་ཁྲི་བདུན་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་ལ། ད་ཁྱེད་རང་ལ་ཁྱེད་རང་ཡིད་ཆེས་ཀྱི་འདུག་ཡིད་ཆེས་ཀྱི་མི་འདུག་ཁྱེད་རང་བསམ་བློ་བཏང་། ང་ཚོ་བོད་པ་དེ་དུས་སྐབས་ལ་བོད་པ་དེ་ཚོ་གི་བསམ་བློའི་ནང་ལ་ག་རེ་ཡོད་རེད་ལབ་ན། རྒྱལ་པོ་ལབ་ཡ་དེ་ག་བ་ནས་བྱུང་གི་ཡོད་རེད་ལབ་དུས། གནམ་ནས་མར་ལ་ལྷ་ཡུལ་ནས་མར་ལ་བྱུང་གི་ཡོད་རེད། ཁ་སང་ཉི་མ་ང་གཉིས་གཉའ་ཁྲི་བཙན་པོ་སྐོར་ལ་ཡང་སྦྱངས་ཡིན་པ། ཀོན་སེབ་དེ་དང་བསམ་བློ་དེའི་ནང་ལོགས་ལ་ག་འདྲས་ཅིག་ཡོད་རེད་ཟེར་ན། རྒྱལ་པོ་ལབ་ཡ་དེ་ལྷ་ཡུལ་ནས་མར་ལ་ལྷ་གི་སྤྲུལ་པ་ཅིག་རེད། ལྷ་གི་སྤྲུལ་པ་ཅིག་ང་ཚོ་མི་ཡུལ་ལ་མར་སླེབས་ནས་ང་ཚོ་ལ་སྐྱབས་ཀ་སླེབས་རེད། དེ་འདྲ་ཡིན་ཙང་ལྷ་ཡུལ་ནས་མར་སླེབས་རྒྱུ་རེད་མ་གཏོགས་ང་ཚོ་ནང་བཞིན་མི་ཨོར་ཌི་ནེ་རི་པར་སོན་མ་རེད། ལྷ་ཡུལ་ནས་མར་སླེབས་རྒྱུ་རེད། དེ་འདྲ་ཡིན་ཙང་རྒྱལ་པོའི་སྤུ་གུ་དེ་ལ་ལྷ་སྲས་ལབ་ཀྱི་འདུག་ཨ། འོ་ཡ། ལྷ་ཡི་སྲས་རེད། ད་ལྷ་ཡུལ་ནས་མར་སླེབས་རྒྱུ་ཡིན་ཙང་ད་ག་རེ་བྱེད་དགོས་རེད། ད་ཨ་ནི་གྲོངས་འགྲོ་དུས་ཟེར་དགོས་རེད་བ། གྲོངས་འགྲོ་དགོས་རེད་བ། ད་ཐ་མ་ཤི་འགྲོ་དུས་གྲོངས་འགྲོ་དུས་ཙམ་པ་ལ་ཨ་ནི་ང་ཚོ་ནང་བཞིན་བྱས་ནས་གྲོངས་འགྲོ་གི་ཡོད་རེད་པས་ལབ་ན་གྲོངས་འགྲོ་གི་ཡོད་མ་རེད། ཨ་ནི་ཁོ་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ལྷ་ཡུལ་ལ་ཡར་འགྲོ་གི་ཡོད་རེད། དེ། དེ་ལ་གཅིག་འདུག་ཨ། དེ་དུ་བ་ཞིག་འདུག་ཨ། དེ། པར་ཞིག་མི་འདུག་དེ་དུ་བ་ཞིག་འདུག་ཨ། དུ་བ་དུང་གི་རེད་ཨ། དུ་བ། འདི་དུ་བ་འདུག་བྱས་ནས་འགྲོ་གི་མི་འདུག་ཡ། འོ་འདི་ལ་ཁོ་རང་ཚོ་གི་ནི་མིང་ག་རེ་ལབ་ཀྱི་ཡོད་རེད་ཟེར་ན་རྨུ་ཐག་ལབ་ཀྱི་ཡོད་རེད། རྨུ་ཐག་འོ་འདི་ཨ་ནི་ཐག་པ་འདི་ལ་འཇུས་ནས་ཨ་ནི་རྒྱལ་པོ་དེ་གྲོངས་འགྲོ་གི་རེད་ཨ། རྒྱལ་པོ་དེ་གྲོངས་འགྲོ་དུས་ཙམ་པ་ལ་ཐག་པ་འདི་ལ་འཇུས་ནས་ཨ་ནི་ལྷ་ཡུལ་ལ་ཡར་ལོག་འགྲོ་གི་ཡོད་རེད་ལབ་ཀྱི་ཡོད་རེད། རེད་དོ། ཨ་ནི་དངོས་གནས་ཁོ་རང་ཨ་ནི་ལྷ་ཡུལ་ལ་འདུག་བྱས་ནས་འདི་ལ་ཐག་པ་དེ་ལ་འཇུས་ནས་ལོག་འགྲོ་གི་རེད། ཡོད་མ་རེད། ཨ་ནི་དུ་བ་དེ་ག་རེ་གི་དུ་བ་རེད། དེ། ད་རྒྱལ་པོ་གྲོངས་འགྲོ་དུས་ཙམ་པ་ལ་རོ་དེ་མེ་སྲེག་བཏང་བཞག་གི་རེད་བ། གཟུགས་པོ་མེ་སྲེག་བཏང་བཞག་གི་རེད་བ། ཤི་ཚར་དུས། ཤི་ཚར་དུས་གཟུགས་པོ་མེ་སྲེག་བཏང་བཞག་དུས་མེ་སྲེག་འདུག་བཏང་བ་ད་དུ་བ་ཐོན་གི་རེད་བ། དུ་བ་དེ་ཨ་ནི་འདི་གནམ་ལ་འདུག་སེ་ཡར་འགྲོ་བཞག་དུས་ཙམ་པ་ལ་ཨ་ནི་མི་ཚང་མའི་ལོག་གི་བསམ་བློའི་ནང་ལ་ག་རེ་འཁོར་དགོས་རེད། ཨོ་ད་རྒྱལ་པོ་ཨ་ནི་ཁོ་རང་ལྷ་ཡུལ་ལ་ཡར་ལོག་འགྲོ་སོང་བསམ་དགོས་རེད། དེ་འདྲ་ཡིན་ཙང་བོད་ཀྱི་རྒྱལ་པོ་ཆ་ཚང་ལོག་ག་པར་འགྲོ་གི་ཡོད་རེད་བསམ་དགོས་རེད་ལབ་ན་ལྷ་ཡུལ་ལ་ཡར་ལོག་འགྲོ་གི་འདུག་བསམ་དགོས་རེད། དེ་འདྲ་ཡིན་ཙང་ཁོ་རང་ཚོ་གི་མིང་ཅིག་བཏགས་ཡོད་རེད། དེ་ལ་རྨུ་ཐག་ལབ་ནས། ཨོ་ཧོ་གནམ་གྱི་ཁྲི་བདུན་ལབ་ནས་རྒྱལ་པོ་བདུན་ཞིག་འདུག་ཨ། རྒྱལ་པོ་བདུན་ཆ་ཚང་ལོག་མེ་སྲེག་བཏང་། མེ་སྲེག་བཏང་ཚར་དུས་ཙམ་པ་ལ་ལྷ་ཡུལ་ལ་ཡར་འགྲོ་བཞག་དུས་ཙམ་པ་ལ་རྒྱལ་པོ་དེ་ལྷ་ཡུལ་ལ་ལོག་འགྲོ་སོང་། ད་ཧི། ཨ་ནི་went back to heaven། དེ་བ་ལྷ་ཡུལ་ལ་ཕར་ལོག་འགྲོ་སོང་བསམ་དགོས་རེད། དེ་འདྲ་ཡིན་ཙང་རྒྱལ་རབས་དེ་ག་རང་གི་མིང་དེ་ལ་གནམ་གྱི་ཁྲི་བདུན་ཟེར་ནས་ལབ་དགོས་རེད། རེད་དོ། གནམ་གྱི་ཁྲི་བདུན་ཟེར་ནས། ད་དོགས་པ་ཅིག་ཡོད་རེད། གནམ་གྱི་ཁྲི་བདུན་བྱས་ནས་ད་རྒྱལ་རབས་བརྒྱད་པ་བརྗོད་མ་རེད། རྒྱལ་རབས་བརྒྱད་པ་དེ་གྲི་གུམ་བཙན་པོ་ཡིན་པ། འདི་གྲི་གུམ་བཙན་པོ་ཟེར་མཁན་དེ་འདི་རེད། ད་གྲི་གུམ་བཙན་པོ་ཟེར་མཁན་དེ་བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ནས་རྒྱལ་རབས་བརྒྱད་པ་རེད་ད། ད་གནམ་གྱི་ཁྲི་བདུན་གྱི་རྗེས་ལ་ཁོ་རང་། ད་གྲི་གུམ་བཙན་པོ་གི་སྐབས་ལ་བོད་ནང་ལོགས་ལ་དཀའ་ངལ་ཆེན་པོ་དེ་འདྲ་ཁ་ཤས་ཤིག་བྱུང་རེད། ངས་འདི་ལབ་ག། དཀའ་ངལ་འདི་ག་རེ་བྱས་ནས་བྱུང་རེད་ལབ་དུས་ཙམ་པ་ལ། ད་འདི་རེད། ཡ། འདི་ག་རེ་གི་རྟགས་རེད་ལབ་ན་ཧིޓ་ལར་གི་རྟགས་མ་རེད་ད། འདི་རེད། ཨ་ནི་བོན་པོ་ཡོད་རེད་བ། ང་ཚོ་བོད་ལ་ཨ་ནི་རྒྱ་གར་ནས་བུ་དྷི་ཛིམ་ཚུར་མ་སླེབས་པའི་གོང་ལ་བོད་ལ་བོན་བུ་དྷི་ཛིམ་ལབ་ཡ་ཅིག་ཡོད་རེད། The old religion. ད་རི་ལི་ཇན་བོད་ཀྱི་རི་ལི་ཇན་རྙིང་ཤོས་ཅིག་ཡོད་ར། འོ་དེའི་མིང་ལ་བོན་ཟེར། བོན། བོན་བུ་དྷི་ཛིམ། བོན་ཟེར། ཨ་ནི་བོན་བུ་དྷི་ཛིམ་བོན་གྱི་རྟགས་དེ་འདི་རེད་དེ། འདི་ལ་མིང་ལ་གཡུང་དྲུང་ཟེར། འོ་འདིའི་རྟགས་འདི་རེད། ད་འདི་རྒྱལ་པོ་བྱས། ད་ག་རེ་ཆགས་རེད་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་གཉའ་ཁྲི་བཙན་པོ་ནས་བཟུང་སྟེ་གནམ་གྱི་ཁྲི་བདུན་ཆ་ཚང་བར་དུ་དེ་ལ་སོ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 ་ལུང་པ་ལ་ཆོས་ལུགས་ཡོད་མ་རེད། ཆོས་ལུགས། ཆོས་ཅིག་བྱས་ཡོད་ར། ཨ་ནི་བོད་པ་དེ་ཚོ་གི་ཚང་མ་ལོག་གི་ཆོས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། བོན་གྱི་ཆོས་བྱེད་ཀྱི་ཡོད་རེད། བོན་གྱི་ཆོས་ཧ་གོ་སོང་། བོད་པ་ཚང་མ་ལོག་གི་བོན་གྱི་ཆོས་བྱེད་ཀྱི་ཡོད་རེད། ད་རྒྱལ་པོ་ད་ཡོད་རེད་ད། ཡིན་ན་ཡང་རྒྱལ་པོ་གི་སྒང་ལ་བླ་མ་ཅིག་ཡོད་རེད། རྒྱལ་པོ་གི་བླ་མ་ཅིག་ཡོད་རེད། གཤེན་ལབ་ནས། རྒྱལ་པོ་གི་བླ་མ་དེ་ལ་དབུ་བླ་དེ་ལ་རྒྱལ་པོ་གི་བླ་མ་དེ་བོན་པོ་རེད། དེ་འདྲ་ཡིན་ཙང་མི་མང་མང་ཆེ་བ་དེ་སུའི་ཁ་ལ་ཉན་གྱི་ཡོད་རེད་ལབ་ན། བླ་མ་དེའི་ཁ་ལ་ཉན་གྱི་ཡོད་རེད་དེ། འདུག་བ་དེ། བླ་མ་དེ་གི་ཁ་ལ་ཉན། བླ་མ་དེ་གིས་ག་རེ་ལབ་ན་ཡང་འོ་དེ་བྱེད། དེ་འདྲའི་བྱེད་འོང་དུས་ཙམ་པ་ལ་རྒྱལ་པོ་གིས་ག་རེ་ལབ་ན་ཉན་མཁན་དེ་ཉུང་ཉུང་ཆགས་རེད་དེ། ཉུང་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 ཆགས་འདུག་ཨ། ད་ཉུང་ཉུང་ཆགས་འོང་དུས་ག་རེ་ཆགས་རེད་ཟེར་དུས་ཙམ་པ་ལ་དཀའ་ངལ་བྱུང་རེད། དྲང་པོ་བཤད་ན་དཀའ་ངལ་ག་རེ་བྱུང་རེད་ལབ་ན། རྒྱལ་པོ་དེ་བོད་ཀྱི་བོ་སི་རེད་བ། ཡོད་ན་མེད་ན་ལི་ཌར་ཁོ་རེད་བ། ཀིང་ཁོ་རེད་བ། ཡིན་ན་ཡང་དབུ་ཁྲིད་དེ་ཁོ་རེད་དེ། ཁོ་ཡི་ལབ་རྒྱུ་དེ་ཞེ་དྲག་ཉན་གྱི་ཡོད་མ་རེད། བོན་པོ་གི་བླ་མ་དེ་ཚོ་གི་ལབ་རྒྱུ་དེ་མང་བ་ཉན་གྱི་ཡོད་པ་ཡིན་དུས། ཨ་ནི་ག་རེ་དཀའ་ངལ་བྱུང་རེད་ལབ་ན། བོན་པོ་དང་བོད་ཀྱི་རྒྱལ་པོ་གཉིས་བར་དེ་ལ་དེ་དཀའ་ངལ་བྱུང་རེད། ཁ་ཁ་ཆགས་ནས་འཛིང་ཡ་ཆགས་རེད། མ་འཆམ་པ་མ་མཐུན་པ་ཤུགས་ཆེན་པོ་ཆགས་རེད། ག་ཆགས་དགོས་རྒྱུ་མཚན་ག་རེ་ཟེར་ན། མི་མང་ཆེ་བ་དེ་བོན་པོའི་གི་བླ་མ་དེའི་ཁ་ལ་ཉན། ཨ་ནི་རྒྱལ་པོ་གི་ཁ་ལ་ཉན་མཁན་ཞེ་དྲག་ཉུང་ཉུང་ཆགས་ཡིན་ཙང་། ད་བོད་ཀྱི་བོན་པོ་དང་སྲིད་ཟེར་དགོས་ར། རྒྱལ་པོ་གི་པོ་ལི་ཊིག་སི་དང་ད། Religion and state ལབ་ནས་རྒྱ་གར་དེ་ Western countries ནང་ལ་ཡང་ལོགས་ཀ་འདུག་བ། དེ་རི་ལི་ཇན་དེ་བོན་ཆགས་རེད། སི་ཊེཊ་ཟེར་དགོས་རེད་བ། གཞུང་ལུགས་དེ་རྒྱལ་པོ་ཆགས་རེད། དེ་རི་ལི་ཇན་དང་སི་ཊེཊ་གཉིས་བར་དུ་དེ་ལ་མ་འཆམ་པ་ཆགས་ནས་ད་དཀའ་ངལ་ཆེན་པོ་ཆགས་རེད། རི་ལི་ཇན་ནང་ལོགས་ལ་མི་མང་གི་འཛུལ། ཨ་ནི་སྲིད་ཀྱི་ནང་ལོགས་སི་ཊེཊ་ནང་ལོགས་ལ་མི་ཞེ་དྲག་མ་འཛུལ་བ་བྱས་ནས་དཀའ་ངལ་ཆེན་པོ་ཅིག་བྱུང་ནས། ད་དེ་དུས་སྐབས་ལ་བོན་དང་སྲིད་ཀྱི་འགལ་ཟླ་ལབ་ནས་ད་མ་འཆམ་པ་ཤུགས་ཆེན་པོ་བྱུང་རེད། མ་འཆམ་པ་ཤུགས་ཆེན་པོ་བྱུང་ཡོད་པ་དང་མཉམ་དུ་ལ་ཡ་ཨ་ནི་ག་རེ་བྱུང་རེད་ལབ་དུས་ཙམ་པ་ལ། ད་འདི་སྟོན་བཞག་ན་འགྲིག་གི་འདུག་ད་ཨ་ནི་ཉི་མ་གཅིག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་འདི་ནང་ལོགས་ལ་མ་འཆམ་པ་བྱས་ནས་འཛིང་དགོས་ཡ་ཅིག་ཆགས་ནས། མཐའ་མ་མཐའ་མ་དེ་ལ་ང་ཚོ་བོད་ཀྱི་རྒྱལ་པོ་བརྒྱད་པ་གྲི་གུམ་བཙན་པོ་དེ་ཨ་ནི་བོན་པོ་དེ་ཚོ་གི་ཐོག་ལ་རྒྱབ་སྐྱོར་བྱེད་མཁན་གྱི་བློན་པོ་ཅིག་ཡོད་རེད། མི་ནིས་ཊར། མི་ནིས་ཊར་མིང་དེ་ལ་ལོ་ངམ་ཟེར། ལོ་ངམ་ཟེར་མཁན་ཅིག་ཡོད་རེད། ད་དེ་ཚོ་མིང་ཞེ་དྲག་མ་ཤེས་ན་འགྲིག་གི་རེད། ཁྱེད་རང་ག་རེ་ཧ་གོ་དགོས་རེད་ལབ་ན། དེའི་སྐབས་ཀྱི་བེག་གྷ་རའུན་ཌི་གི་གནས་ཚུལ་དེ་ཧ་གོ་ན་འགྲིག་གི་ཡོད་རེད། ཨ་ནི་མི་ནིས་ཊར་བློན་པོ་ལོ་ངམ་ཟེར་མཁན་ཅིག་ཡོད་རེད། བློན་པོ་ལོ་ངམ་ཟེར་མཁན་དེ་གིས་ཨ་ནི་བོད་ཀྱི་རྒྱལ་པོ་ཨ་ནི་གྲི་གུམ་བཙན་པོ་དེ་བསད་བཞག་པ་རེད། འོ་འཛིང་ནས། འོ། ཁོ་གཉིས་དམག་འཛིང་ནས་དམག་འཛིང་ཡ་ཅིག་ག་ལ་སླེབས། ཁོ་རང་གཉིས་མ་འཆམ་པ་ཆགས། མ་འཆམ་པ་ཆགས་འོང་དུས་ཙམ་པ་ལ་ཕྱི་ལོགས་ལ་འཛིང་དགོས་ཡ་ཅིག་ཆགས་པ་རེད། ད་ཕའི་ཊིང་འཛིང་དགོས་ཡ་ཅིག་ཆགས་དུས་ཙམ་པ་ལ་བོན་པོ་གི་ཆོས་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་དེ་ངེད་ཀྱི་བློན་པོ་ལོ་ངམ་ཟེར་མཁན་དེ་གིས་ཨ་ནི་བོད་ཀྱི་རྒྱལ་པོ་ཨ་ནི་གྲི་གུམ་བཙན་པོ་དེ་བསད་བཞག་པ་རེད། བཀྲོངས་བཞག་རེད། ད་བཀྲོངས་བཞག་དུས་ཙམ་པ་ལ་མི་ཚང་མས་ཀྱིས་མཐོང་ར་མ་རེད། དེ་སྔོན་ལ་ཡིན་ན་རྒྱལ་པོ་གྲོངས་ཀྱི་ཡོད་པ་དེ་མིས་མཐོང་ཡོད་མ་རེད་བ། དེ་མི་མང་པོ་ཡོད་ས་ལ་འཛིང་ནས་བསད་བཞག་ཡིན་ཙང་དེ་ཙམ་པ་ལ་མི་ཚང་མ་ལོག་གིས་མཐོང་ར། འོ། ང་ཚོ་བོད་རྒྱལ་པོ་བསད་སོང་ལབ་ར། བསད་སོང་ལབ་ཚར་དུས་ཙམ་པ་ལ་ག་རེ་ཆགས་རེད། ནི་གནམ་ལ་འགྲོ་ཡ་ཡོད་མ་རེད་ད་ཁོ། རེད་མ་རེད། མི་ཚང་མ་ལོག་གིས་མཐོང་ཚར་མ་རེད། མགོ་ཚོས་དང་། མི་ཚང་མ་ལོག་གིས་མཐོང་རེད་བ། བོད་ཀྱི་རྒྱལ་པོ་ནི་བློན་པོ་ལོ་ངམ་གྱིས་བསད་སོང་ལབ་ནས་ཕ་གི་ལ་བསད་ཚར་རེད། བསད་ཚར་དུས་ཙམ་པ་ལ་སྔོན་མ་ཡིན་ན་བོད་པ་མི་དེ་ཚོ་བསམ་བློའི་ནང་ལ་ག་རེ་འཁོར་བ་རེད་ཟེར་ན། བོད་ཀྱི་རྒྱལ་པོ་དེ་ཨ་ནི་ལྷ་ཡུལ་ལ་ཡར་ལོག་འགྲོ་གི་རེད་ལབ་ཡ་ཅིག་ཡོད་ར། འོ་དེ་བསམ་བློ་འཁོར་བ་རེད། དེ་ལྷ་ཡུལ་ལ་ལོག་འགྲོ་ཡ་ག་བ་ཡོད་རེད། ནི་བསད་ཚར་སོང་། མི་ཚང་མ་ལོག་གི་མདུན་ལ་མཐོང་ས་དེ་བསད་ཚར་བ་ཡིན་ཙང་། ཨ་ནི་བོད་ཀྱི་རྒྱལ་པོ་དེ་གི་ཨ་ནི་ཕུང་པོ་ཟེར་ན་ཡང་འདྲ་འདུག་གཟུགས་པོ་དེ་ད་ཤི་ཚར་རྒྱུ་གཟུགས་པོ་དེ་ཕུང་པོ་དེ་ལབ་ཀྱི་ར། ཕུང་པོ་དེ་ཨ་ནི་ག་བ་ནང་ལ་བདའ་ཡ་འགོ་བཙུགས་རེད་ལབ་ན། དེ་གྷི་རེབ་ནང་ལ་བདའ་ཡ། པུར་སྒམ་ཟེར་གྱི་ར། པུར་སྒམ་དེ་འདྲའི་ནང་ལ་བདའ། ཨ་ནི་འདི་ནང་ལོགས་ས་འོག་ལ་སྦས་ཡ་དེ། འོ་དེ་ཚོ་བྱས་ནས་བོད་ནང་ལོགས་ལ་ས་འོག་ལ་བདའ་ཡ་གི། ད་ང་ཚོ་ཁྱེད་རང་ཚོ་ཡེ་ཤུ་ཡིན་ན་ཕ་གི་ཨ་རི་དུ་བ་ལ་ཡེ་ཤུ་དེ་ཚོ་ཡིན་ན་འདི་བཟོ་གི་འདུག་ཁ་ཆེ་དེ་ཚོ་གིས་འདི་བཟོ་གི་འདུག་འོ་ཡ། བོད་ཀྱི་ལུང་པ་ནང་ལོགས་ལ་ཡ་པུར་སྒམ་ཟེར་ནས་པུར་ནང་ལོགས་ལ་ཕར་བདའ་བྱས་ནས། རྒྱལ་པོ་དེ་ཚོ་གི་པུར་སྒམ་བཟོ་ཡ་གི་ལུགས་སྲོལ་དེ་ཁོ་རང་དེ་དུས་བྱུང་རེད། བྱུང་དགོས་ཡ་གི་རྒྱུ་མཚན་དེ་ཁོ་རང་ག་རེ་རེད་ཟེར་དུས་གྲི་གུམ་བཙན་པོ་དང་བློན་པོ་ལོ་ང་གཉིས་འཛིང་ནས་བློན་པོ་ལོ་ང་གིས་གྲི་གུམ་བཙན་པོ་བཀྲོངས་བཞག་ཡིན་ཙང་ཁ་ཐུག་ད་ག་རང་ལ་ད་བཀྲོངས་བཞག་དུས་ཙམ་པ་ལ་དེ་གི་ཕུང་པོ་དེ་མིག་གི་མདུན་ལ་མཐོང་ས་དེ་ལ་ཡོད་པ་ཡིན་ཙང་ད་དེ་ཕུང་པོ་དེ་ད་ག་རང་པུར་སྒམ་ནང་ལ་བདག་བྱས་ནས་ཨ་ནི་བོད་ཀྱི་ལུགས་སྲོལ་ནང་ལོགས་ལ་ཡ་རྒྱལ་པོ་ཡོངས་སུ་རྫོགས་པ་གི་ཕུང་པོ་དེ་གྲོངས་ཚར་བའི་གཞུག་གུ་དེ་ལ་པུར་སྒམ་འོ་འདུག་སེ་བྱས་ནས་བདག་ཡ་དེ་འགོ་ཚུགས། འོ་འདི་གལ་ཆེན་པོ་ཞེ་པོ་ཆགས་མི་འདུག་འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་གཉིས་གལ་ཆེན་པོ་འདྲ་བོ་དེ་སྡོམ་ཞིག་བརྒྱབ་པ་ཡིན་ན་བོད་ཀྱི་རྒྱལ་པོ་བརྒྱད་པ་དེ་གྲི་གུམ་བཙན་པོ་ལབ་ཀྱི་ཡོད་རེད། གྲི་གུམ་བཙན་པོ་དེའི་སྐབས་དེ་ལ་ག་རེ་དཀའ་ངལ་བྱུང་རེད་ལབ་ན། བོན་པོ་དང་སྲིད་ཀྱི་བར་དེ་ལ་འགལ་ཟླ་བྱུང་རེད། གང་ཡིན་ཟེར་ན་བོན་པོ་གི་ཆོས་བྱེད་མཁན་དེ་མང་པོ་ཞེ་པོ་ཆགས། བོན་པོ་བླ་མ་དེ་ག་རེ་ལབ་ན་ཡང་ཉན་ཡ་ཆགས། རྒྱལ་པོ་ལབ་ཡ་དེ་ཞེ་དྲག་ཉུང་ཉུང་ཆགས་ཡིན་ཙང་ཁོ་གཉིས་བར་དེ་ལ་འགལ་ཟླ་ཤུགས་ཆེན་པོ་ཞིག་བྱུང་། འགལ་ཟླ་བྱུང་བ་དང་མཉམ་དུ་ལ་བོན་པོ་གི་ཆོས་ལ་རྒྱབ་སྐྱོར་བྱེད་མཁན་བློན་པོ་ལོ་ང་དེ་དང་བོད་ཀྱི་རྒྱལ་པོ་གྲི་གུམ་བཙན་པོ་གཉིས་འཛིང་དགོས་ཡ་ཞིག་ཆགས་ནས་འཛིང་བྱས་ནས་བློན་པོ་ལོ་ང་གིས་བོད་ཀྱི་རྒྱལ་པོ་ཨ་ནི་བཀྲོངས་བཞག་རེད། བཀྲོངས་པ་དེ་ནས་བཟུང་སྟེ་ཨ་ནི་བོད་ནང་ལོགས་ལ་ཡ་པུར་སྒམ་ཟེར་ཡ་གི་པུར་འཇུག་བྱེད་ཡ་གི་ལུགས་སྲོལ་དེ་འོ་འདུག་སེ་བྱས་ནས་བྱུང་བ་རེད། རེད་མ་ཟད། ཨོ་ལགས་སོ་འདུག་སེ་རེད། ད་དེ་རིང་དེ་འདྲའི་ཞིག་གི་མཚམས་འཇོག་ཞུས། ཅིག་གི་མཚམས་འཇོག་ཞུས་ནས། གལ་ཆེ་ཤོས་འདྲ་བོ་དེ་ག་རེ་ཤེས་དགོས་རེད་ཟེར་དུས་ཙམ་པ་ལ། གནམ་གྱི་ཁྲི་བདུན་འདུག་ག་གནམ་གྱི་ཁྲི་བདུན་དེ་གི་གྲངས་ཀ་ཆ་ཚང་བརྒྱབ་མ་ཤེས་ནའི་འགྲིག་གི་རེད། གནམ་གྱི་ཁྲི་བདུན་ཡོད་པ་དེ་ཧ་གོ་ན་འགྲིག་གི་ཡོད་རེད། གནམ་གྱི་ཁྲི་བདུན་དེ་གའི་དེ་གི་རྒྱལ་པོ་དེ་གའི་དེ་ལ་མིང་ག་འདྲས་བཏགས་ཤག་དེ་གཅིག་ཤེས་དགོས་རེད། ཨ་ནི་སྟོད་ཀྱི་སྟེང་གཉིས་ཀྱི་ནང་ལོགས་ནས་གྲི་གུམ་བཙན་པོ་དང་སྤུ་ལྡེ་གུང་རྒྱལ་གཉིས་ཀྱི་ནང་ལོགས་ནས་གྲི་གུམ་བཙན་པོ། གྲི་གུམ་བཙན་པོ་དེའི་སྐབས་སུ་དེ་ལ་བོན་པོ་གི་ཆོས་ལུགས་དང་རྒྱལ་པོ་གཉིས་བར་དེ་ལ་མ་འཆམ་པ་ག་རེ་ཆགས་རེད། ཨ་ནི་དེའི་མཐའ་མ་དེ་ལ་ཡང་རྒྱལ་པོ་དེ་བཀྲོངས་བྱས་ནས་པུར་སྒམ་དེ་ལུགས་བྱ་ཡ་དེ་ལུགས་སྲོལ་དེ་ག་འདྲས་བྱས་ནས་བྱུང་བ་རེད། འོ་དེ་ཁྱེད་རང་གིས་ཤེས་ན་འགྲིག་གི་ཡོད་རེད་བ། ལགས་སེ། ད་ཐེངས་རྗེས་མའི་གི་ང་གཉིས་ཀྱི་ལེ་ཚན་དེ་གི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ལེ་ཚན་ཅིག་བྱས་ནས་བོད་ཀྱི་ནང་ལོགས་ལ་ལོ་གསར། ལོ་གསར་ག་འདྲས་བྱས་ནས་བཏང་གི་ཡོད་མེད། ལོ་གསར་བཏང་པའི་སྐབས་དེ་ལ་ཁྱེད་རང་ཚོ་ཡིན་ན་ད་ལྟ་མང་པོ་བཟོས་བསྡད་ཀྱི་མེད། ཕུང་ཁུག་ཨམ་ཅོག་འདྲ་བོ་དང་ཁ་ཟས་དེ་འདྲས་བཟོ་གི་ཡོད། ཨོ་ཧ། ཁ་ཟས་དེ་འདྲས་ག་འདྲས་བྱས་ག་འདྲས་ག་འདྲས་བཟོ་གི་ཡོད་མེད་སྐོར་ལ་ཁ་ཟས་དེ་གས་དེ་ག་རེ་ག་རེ་མཚོན་གྱི་ཡོད་མེད་སྐོར་ལ་ང་གཉིས་སྦྱང་གི་ཡིན་རོ། མ་རེད། ལགས་སེ་ལགས་སེ་ཐུགས་རྗེ་ཆེ། ཨོ་སྙིང་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡི་གེ་སྦྱང་ཚར་ཡིན་པས། ཡང་ཡི་གེ་སྦྱང་ཚར། ཡི་གེ་སྦྱང་ཚར་མ། གཅིག་གི་ང་རྗེ་ཡི་གེ་གཅིག་ཆོག་རེད་ནི་ཚར། དཔེ་ཡག་པོ་རེད་ཤག་བོད་ཡིག་ཡག་པོ་སྦྱང་གི་ཡོད། ལགས་སེ་ལགས་སེ་ཡག་པོ་སྦྱང་ལ། ལགས་སོ། ལགས་སེ། བའི། བའི།